རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ལོ་2019་གི་ཟླ་བ་9་པའི་ཚེས་11་ཉིན་མོ་འདི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་གསོ་བ་རིག་པའི་ཉིན་མོ་ཐེངས་དང་པོ་འདུག་བྱས་དེ་རིང་འདུག་བྱས་གོ་སྒྲིག་ཞུས་ཡོད་རེད། གོ་སྐབས་འདི་དང་བསྟུན་བྱས་ཨ་ནི་དེ་ལ་ཡ་སྨན་པ་ཁག་ཅིག་དང་ལྷན་དུ་ཨ་ནི་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་སྤྱི་ཡོངས་གནས་སྟངས་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཁག་ཅིག་ཞུ་གི་ཡིན། དེ་རིང་ལས་རིམ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་བྱས། ད་ག་ནང་བཞིན་གྱི་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་བྱས། དེ་ནས་སྨན་པ་དབྱངས་འབུམ་རྒྱལ་གསུམ་འདུག་བྱས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་སྨན་པ་རྣམ་པ་གསུམ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་དང་པོ་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་ནས་འདུག་བྱས་འགོ་འཛུགས་ཞུ་གི་ཡིན། ཨ་ནི་ཅིག་སྨན་པ་ཚེ་དབང་རྟ་མགྲིན་ལགས། ད་ཁ་སང་ད་ཅིག་བོད་ཀྱི་གསོ་བ་རིག་པའི་ཉིན་མོ་དེ་ལ་ཡ་ཅིག་ད་ལན་གྱི་གཡུ་ཐོག་གི་གཟེངས་རྟགས་འདི་ཨ་ནི་སྨན་པ་རང་འདུག་བྱས་ད་འབུལ་བཞེས་གནང་བ་འདི་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ངས་དྲི་བ་ཞུ་ཡས་འདི་ད་ཅིག་སྨན་པ་ཚེ་དབང་རྟ་མགྲིན་ལགས་ཆ་མཚོན་པ་རེད་ན་འདས་པའི་ལོ་40་ལྷག་རིང་ག་ལ་ཡ་ད་ཅིག་གི་གསོ་བ་རིག་པའི་གི་བསྟན་དོན་ཆེད་དུ་འདུག་བྱས་ཞབས་འདེགས་ཞུས་གནང་ཡོད་རེད། ད་བརྒྱུད་རིམ་འདིའི་ཁྲོད་ལ་ཅིག་གི་སྨན་པ་ཚེ་དབང་རྟ་མགྲིན་ལགས་ཁྱེད་རང་ལ་ཆ་མཚོན་པ་རེད་ན་ད་ཕྱིའི་མི་གིས་ང་རང་ཚོའི་གི་གསོ་བ་རིག་པ་འདི་ལ་ཡ་ཅིག་གདེང་འཇོག་དང་འདི་ལ་ཡ་ད་ཆ་འཇོག་འདི་ག་འདྲ་ཅིག་གནང་གི་ཡོད་པ་གཟིགས་ཀྱི་འདུག། ཐུགས་རྗེ་གནང་ཞུ་ཡིན། དང་པོ་དེ་ལ་ཨ་ནི་ད་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ལ་ཡ་ཕྱི་ལོགས་ཀྱི་མི་ཞིག་ད་ང་ཚོ་བོད་རིགས་ཙམ་མིན་པར་བ་ཨ་ནི་ཕྱི་རྒྱལ་དང་རྒྱ་གར་ད་ཚང་མས་ཀྱི་ད་གདེང་འཇོག་ཞིག་དུས་ད་གདེང་འཇོག་ད་ཧ་ལས་པའི་གི་ཆེན་པོ་ཞེ་དྲག་ཡོད་རེད། གདེང་འཇོག་ཡོད་ཡས་འདི་གཙོ་བོ་འདི་ཡོང་ས་འདི་གཙོ་བོ་འདི་ད་ལག་ལེན་རེད། ལག་ལེན་འདིའི་སྒང་ལ་ཡ་ད་ང་ཚོ་ཁོ་ཚོའི་ནད་པ་འདྲ་བོ་ཅིག་སླེབས་པ་ཡིན་ན་ནད་པ་འདི་ཚོ་ད་ག་རང་ཤེས་ཀྱི་ཡོད་རེད། ད་ང་ཚོ་ཅིག་སྲོག་གི་རེ་བ་བཅོལ་ས་འདྲ་བོ་དེ་མཐའ་མ་འདྲ་བོ་དེ་ཁྱེད་རང་ཚོ་ཡིན། ད་འདིའི་སྔོན་ནས་ཡང་ང་ཚོ་ཕྱི་ལུགས་དང་སྨན་དེ་འདྲ་མང་པོ་ཅིག་སྨན་བཅོས་བྱས་རྗེས་ད་ཅིག་བཅོས་ཐབས་དང་དྲག་སྐྱེད་འདྲ་བོ་ག་གེ་མ་བྱུང་། ཨ་ནི་ཁྱེད་རང་ཚོ་རྩ་ལ་ཡོང་ཡིན། ལྷག་པར་དུ་ཡོང་བ་ཙམ་མིན་པ་ང་ཚོའི་སྤུན་ཀྱག་དང་ད་ཅིག་ཡོད་རེད་བ། ངོ་ཤེས་པ་གྲོགས་པོ་འདི་ཚོ་ལ་ཡ་དེ་སྔ་དཀའ་ངལ་ཞེ་པོ་བྱུང་། ཨ་ནི་བཅོས་ཐབས་མེད་པ་དང་ཨ་ནི་ཕྱི་ལུགས་སྨན་བཅོས་དང་དེ་འདྲའི་གི་ཐོག་ནས་དཀའ་ངལ་གྱི་ཐོག་ནས་ཨ་ནི་སྨན་བཅོས་བྱེད་མ་ཐུབ་པ་དེ་འདྲ་ཨ་ནི་ཁྱེད་རང་ཚོ་ཡན་ལག་སྨན་ཁང་དང་ད་ཨེམ་ཆི་ཚོ་ཐུག་ཨ་ནི་ཨེམ་ཆི་ཐུག་པ་ཙམ་མ་ཟད་ཨ་ནི་སྨན་བེད་སྤྱོད་བཏང་བྱས་ཨ་ནི་ཁོང་ཚོ་གི་ད་ཚེ་སྲོག་གི་ཐོག་ལ་ཡ་དཔེ་མི་སྲིད་ཀྱི་ག་ཚོད་རླབས་ཆེན་གྱི་ད་ཕན་ཐོགས་ཡོང་བ་དང་རེ་བ་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ཟེར་དེ་འདྲ་ཞིག་ལབ་དུས་ཙམ་པ་ད་རེ་བ་དང་ད་ཡིད་ཆེས་ཅིག་ཡོད་རེད། དེ་100%་པའི་ནང་ནས་ད་100%་རང་ཡོད་པ་འདྲ་པོ་ཅིག་དང་རང་ངས་དེ་ད་ཕྱི་ལོགས་ལ་འགྲོ་དགོས་རེད། རྒྱ་གར་ནང་ལ་ངས་མི་ཚེ་མང་ཆེ་སྐྱེལ་བ་རེད། ཡིན་ན་ཕྱི་ལོགས་ལ་ད་ཨ་རི་དང་དབྱིན་ལན་དང་ཨ་ནི་ཧྥ་རན་སི་དང་འཇར་མ་ནི་དེ་བ་མང་པོ་ལ་འགྲོ་བ་རེད། ད་དེ་དུས་ཙམ་པ་ང་ཚོས་གཏམ་བཤད་བྱེད་པ་དང་གསོ་བ་རིག་པའི་སྐོར་ལ་ཡ་ཨ་ནི་ནད་བཅོས་བྱས་ཚང་མ་ལ་ད་གདེང་འཇོག་དང་ཨ་ནི་ཡིད་ཆེས་ཤུགས་ཆེན་པོ་ཞེ་དྲག་འདུག་ཞུ་ཡ་ཡིན་ནོ། ལགས་སོ། དེ་ནས་སྨན་པ་རྡོ་རྗེ་རབ་བརྟན་ལགས། ངས་དྲི་བ་ཞུ་ཡ་དེ་ག་རེ་ཡིན་ཞུས་པ་རེད་ཅེ་ན། ད་སྨན་པ་ལགས་ཆ་མཚོན་པ་རེད་ཅེ་ན་ད་ཅིག་གསོ་བ་རིག་པའི་གི་བརྟག་དཔྱད་སྨན་པ་བྱས་ནས་ད་ལོ་30་ལྷག་ཞིག་འདུག་བྱས་འགྲོ་བསྡད་ཀྱི་འདུག་ད་སྤྱིར་བཏང་ནས་ད་ང་རང་ཚོ་གསོ་བ་རིག་པ་ཟེར་ཡ་འདི་ཅིག་གཞུང་ལུགས་དང་ལོ་རྒྱུས་ཚད་ལྡན་ཡོད་པ་ཅིག་འདུག་བྱས་ཆགས་བསྡད་ཀྱི་རེད། ད་ཡིན་པ་ཡིན་ནའི་ད་ད་ལྟའི་གི་དུས་ཚོད་ལ་ད་ཅིག་དུས་ཚོད་དང་མཐུན་པའི་གི་ཡང་ཅིག་ཡར་རྒྱས་གཏང་དགོས་ཡ་དང་ཅིག་གོམ་པ་མདུན་སྐྱོད་གནང་དགོས་ཡ་དེ་འདྲའི་ཅིག་སྨན་པ་ངོས་ནས་ག་རེ་གཟིགས་ཀྱི་འདུག། འདི་ད་ག་ཚོད་མང་ཐག་ཆོད་རེ་ཞིག་ཡོད་རེད། རྩ་བའི་ང་ཚོ་ཅིག་དེ་འདུག་ཟེར་བལྟས་པ་ཡིན་ན་ཡང་དངོས་གནས་དྲང་གནས་འདི་ད་ལྟ་གསུང་ཡས་ནང་བཞིན་རེད། ཅིག་གི་དངོས་གནས་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་འདི་ད་བཙན་བྱོལ་ནང་ལོགས་ལ་ཡ་དངོས་གནས་ཅིག་ད་ཐོག་མ་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་ཡར་རྒྱས་དངོས་གནས་དྲང་གནས་ཕྱིན་བསྡད་ཡོད་རེད། ག་ལ་གང་འཚམ་ཡར་རྒྱས་ཕྱིན་བསྡད་ཡོད་རེད། གཅིག་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ཐུགས་བསྐྱེད་སྨོན་ལམ་བསམ་གྱིས་མི་ཁྱབ་པ་ཡོད་རེད། གཉིས་ནས་ང་རང་ཚོ་ད་ཅིག་གི་ཐོག་མ་སྨན་རྩིས་ཁང་ནས་འགོ་བཙུགས་བྱས་ད་དེ་སྨན་སློབ་དེ་ག་ཚོད་ཅིག་དེ་ཀོ་ལེཇ་དེ་ནས་མང་ཐག་ཆོད་ཆགས་བསྡད་ཡོད་རེད། སོང་ཙང་ཚང་མས་ཀྱི་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱས་བྱས་ག་ལ་གང་འཚམ་ཡར་རྒྱས་འགྲོ་བསྡད་ཡོད་རེད། ང་འདྲ་བོ་ཆ་བཞག་ན་ཕལ་ཆེར་ད་ལོ་30འི་ནང་ལོགས་ལ་ཡ་བསམ་བློ་བཏང་ཡོང་དུས་ད་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས་ཀྱི་ཅིག་གི་བོད་སྨན་འདི་ད་ནད་པ་མང་པོ་ཞེ་པོ་ཅིག་ཐུག་བསྡད་ཀྱི་ཡོད་རེད་བ། ནད་པ་མང་པོ་ཞེ་པོ་ཅིག་ཐུག་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཅིག་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ནད་པ་ཡིན་འདི་ཚོ་ཡི་ད་བར་ནད་པ་མ་རེད། ཁ་ཤས་ནི་དངོས་གནས་དྲང་གནས་ཚེ་དང་ལྡན་པའི་དབང་ཚད་མཐོ་པོ་ཡོད་དུས་ངས་ད་མི་ནི་སི་ཊར་དང་ཟེར་འདྲ་བོ་དང་ད་ནང་བཞིན་གྱི་ཅིག་པོ་ལི་ཊི་ཤན་དང་རེད་བ། ཁ་ཤས་འདི་ནི་ཡང་འདི་ཙམ་མ་ཟད་དམའ་ས་ལ་ཆ་བཞག་གི་ན་ཉམ་ཆུང་ཞེ་པོ་དེ་འདྲ་ད་བོད་སྨན་ཚང་མ་བསྟེན་བསྡད་མཁན་ཡོད་རེད་བ། ད་ནི་ཁོང་ཚོ་གིས་ད་ནད་པའི་ང་ཚོ་རྒྱུན་ལྡན་འདི་བྱས་ཡོང་དུས་ཨ་ནི་ཞིབ་འཇུག་བྱེད་ཡས་ཀྱི་ཡིག་ཆ་མང་པོ་ཞེ་པོ་ཞིག་འཁྱེར་ཡོང་གི་རེད་བ། བལྟས་ཡོང་དུས་ཨ་ནི་འདི་ནང་ལོགས་བསམ་བློ་བཏང་ཡོང་དུས་ཨ་ཁ་ད་དངོས་གནས་དྲང་གནས་ང་རྩ་བའི་འདི་འདི་རེད། ད་ཡིན་ནའི་ང་ཚོ་ལ་ཡར་རྒྱས་བཏང་ཡས་མང་པོ་ཞེ་པོ་ཞིག་ལྷག་བསྡད་ཤག་བསམ་ས་རེད་བ། དཔེ་བྱས་ན་ང་ཚོས་ཀྱིས་ད་སྔོན་མ་ཡིན་ན་ད་ཨེམ་ཆི་སྨན་པ་གཅིག་གིས་ཚང་མ་བྱེད་བསྡད་ཡོད་རེད་བ། ཚང་མ་བྱེད་དགོས་ཀྱི། སྨན་བཟོ་དགོས་ཀྱི་ཡོད་རེད། ནད་པ་བལྟ་དགོས་ཀྱི་ཡོད་རེད། སྨན་སྤྲད་དགོས་ཀྱི་ཡོད་རེད། ད་དེང་ད་དུས་ཚོད་འགྱུར་བ་ཞེ་པོ་ཞིག་ཐེབས་ཚར་རེད་བ། ད་དེང་སང་བོད་སྨན་བསྟེན་གཏུགས་བྱེད་མཁན་ཡིན་ནའི་མང་རུ་མང་རུ་མང་རུ་འགྲོ་བསྡད་ཡོད་རེད་བ། ད་ཨབ་སུབ་མི་འདུག་པའི་མཚམས་འདྲ་བོ་སླེབས་འགྲོ་སླེབས་འགྲོ་བྱས་ཡོང་དུས་དངོས་གནས་དྲང་གནས་ང་རང་ཚོ་རིག་པའི་གཞུང་ལུགས་འདི་ལ་འདི་དང་དུས་དང་འཚམས་པའི་ཡར་རྒྱས་གཏང་དགོས་ཡ་ཅིག་དེ་གལ་ཆེན་པོ་མང་པོ་འདུག་བ་ལ། དཔེ་བྱས་ན། རིག་གཞུང་ནང་ལ་ཆ་བཞག་ཡིན་ནའི་ང་རང་སྡེ་ཚན་མང་པོ་ཡོད་རེད། དཔེ་ཆ་ལ་གསོ་བ་རིག་པ་འདི་ལ་ཡན་ལག་བརྒྱད་ཀྱི་སྡེ་ཚན་ཡོད་ཟེར་གྱི་ཡོད་རེད་བ། ལུས་དང་བྱིས་པ་མོ་ནད་གདོན་མཚོན་དུག་བགེགས་དང་རོ་མཛའ་བ་ཡན་ལག་བརྒྱད་དུ་ཤེས་པར་བྱ་ཟེར་དུས། ད་ལུས་ཁོ་རང་ནང་གཅིག་པུ་རང་ནང་ལོགས་ལ་ཡ་ཡང་ཁོ་སྡེ་ཚན་ཆེན་པོ་ཞེ་པོ་བྱས་བྱས་འདི་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་སློབ་སྦྱོང་མུ་མཐུད་སློབ་སྦྱོང་བྱེད་ག་རེ་འདུག་བྱིས་པ་དང་མོ་ནད་ཟེར་དུས་བྱིས་པ་ཟེར་དུས་སྤུ་གུ་གི་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་སྨན་གཞུང་ནང་ལ་ཕྱུག་པོ་ཞེ་པོ་ཅིག་རེད་བ། བྱིས་པའི་གི་ནད་དང་བྱིས་པའི་གི་ནད་ཀྱི་སྡེ་ཚན་ནང་ལོགས་ལ་བསམ་བློ་ནི་ཧང་སང་ཡང་ཕྱུག་པོ་རེད། དེ་ལ་ཨ་ནི་དེང་དུས་ཀྱི་ད་ང་ཚོ་དེ་སྨན་ནང་ལོགས་ཡིན་ན་བྱིས་པ་ཁོ་རང་ཚོ་ལ་དམིགས་བསལ་སི་པེ་ཤ་ལའི་ཟེ་ཤན་ཡོད་རེད་བ། ང་ཚོའི་ནང་ལོགས་ལ་འདི་སི་པེ་ཤ་ལའི་ཟེ་ཤན་དེ་ཡོད་མ་རེད། ད་བྱིས་པ་དེ་བས་དེ་ཡིན་དུས་བྱིས་པའི་ནང་ལོགས་ལ་ང་ཚོ་སློབ་སྦྱོང་བྱེད་མང་ཐག་ཆོད་ཡོད་དེ་ངས་དངོས་གནས་དྲང་གནས་རྒྱལ་སྤྱི་འདི་ནང་ལོགས་ལ་ཡང་ང་ཚོའི་ཅིག་གི་ག་ཚོད་རེད་ཅིག་གི་སྐད་མ་སོང་ན་ཕུད་ཐུབ་ཡས་ཅིག་དང་རིག་པའི་གཞུང་ལུགས་ནང་ནས་དངོས་གནས་དྲང་གནས་ཀྱི་ཅིག་གི་ཀོན་ཊི་བིའུ་ཤན་བྱེད་ཐུབ་ཡས་མང་པོ་ཡོད་རེད། མོ་ནད་སྡེ་ཚན་ནང་ཆ་བཞག་ན་བུད་མེད་ཀྱི་འཕྲོད་བསྟེན་ནང་ལོགས་ལ་ང་རང་ཚོ་རིག་པའི་གཞུང་ལུགས་ནང་རུ་བ་དངོས་གནས་དྲང་གནས་ཀྱི་ཅིག་དེ་ད་དེང་ཚུལ་ནས་ང་ཚོ་ཧ་གོ་གི་འདུག་བ། བུད་མེད་ཁོ་རང་ཚོ་སྡེ་ཚན་ནང་ལོགས་དེ་ནད་གཞི་ཁག་མང་པོ་ཅིག་དང་གློག་པར་བརྟག་དཔྱད་བྱས་ནས་སི་ཀེ་ནིང་བྱས་དང་ཁྲག་བརྟག་དཔྱད་མང་པོ་ཐོན་ཡོད་དུས། དངོས་གནས་དྲང་གནས་འདི་གའི་ཚང་མ་ང་རང་ཚོ་སྨན་གཞུང་ནང་ལོགས་ཡོད་བསྡད་པ་ཤ་སྟག་རེད་འདུག་བ་བསམ་བསམ་རེད། ད་འདི་ལ་ང་རང་ཚོ་ཡར་རྒྱས་ག་རེ་གཏང་དགོས་འདུག་ད་ནང་བཞིན་དེང་དུས་ཀྱི་ད་དེ་ཀླད་པའི་ཀླད་ཁམས་ཀྱི་ད་དངོས་གནས་དྲང་གནས་ཀྱི་ཅིག་ལོ་60་70་ཡར་སླེབས་ཡོང་དུས་ཀླད་པ་འདི་ཡར་ག་ལེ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 ་དཀའ་ངལ་ཆགས་ཡོང་དུས་ཀླད་ཁམས་དང་རིག་པ་གསོ་ཡས་དང་དངོས་གནས་དྲང་གནས་རྒས་འཁོགས་ཀྱི་ན་ཚ་འདི་ཚོ་ད་དཔེར་ཨལ་ཛའི་མར་ཟེར་འདྲ་བོ་འདི་འདྲ་རེད། དཔེར་འདི་པར་ཀིན་སོན་ཟེར་འདྲ་བོ་འདི་འདྲ་ནིའུ་རོ་ལོ་ཇི་ཀལ་ཌི་སི་ཨོར་ཌར་མང་ཐག་ཆོད་འདི་ཚོ་ཐོག་བོད་སྨན་གྱི་ཐོག་ནས་ཡང་དམིགས་བསལ་གྱི་ཅིག་ཞིབ་འཇུག་རེ་བྱས་བྱས་རེད་བ། ཨ་ནི་ཡར་རྒྱས་གཏང་དགོས་པའི་མཐོང་བསྡད་ཀྱི་འདུག་གཉིས་པ་ནི་ཆ་བཞག་ཡིན་ན་ལྷག་པར་ང་ཚོ་ཉམས་ཞིབ་ཐོག་ནས་རེད་བ། ཞིབ་འཇུག་བྱེད་དགོས། ཉམས་ཞིབ་འདི་ལ་དམིགས་བསལ་གྱི་ཅིག་གི་དོ་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། སྨན་གྱིས་ཕན་གྱི་ཡོད་རེད། བོད་པའི་སྨན་གྱིས་ཕན་གྱི་འདུག་ལབ་ན་རྒྱལ་བ་རིན་པོ་ཆེ་བཀའ་ཕེབས་ཀྱི་ཡོད། ཕན་གྱི་འདུག་ལབ་ད་ཡ་ཡོད་མ་རེད་བ། ཡིན་ནའི་ག་འདྲས་ཕན་གྱི་འདུག་ཕན་ལུགས་ཕན་སྟངས་ག་འདྲས་ཕན་གྱི་འདུག་འོ་དེ་ལ་ད་ང་ཚོ་ཡིག་ཆ་དེ་མང་དུ་བསགས། ཚན་རིག་དང་སློབ་སྦྱོང་གི་ཐོག་ནས་ཁོ་ཞིབ་འཇུག་བྱས་རྗེས་ཚན་རིག་གི་སྤྱི་ཚོགས་ནང་ལོགས་ལ་ཁོ་འགྲེལ་བཤད་རྒྱབ་ཐུབ་པ་བྱེད་དགོས་དེ་འདི་ང་ཚོ་ད་ཡར་རྒྱས་གཏང་དགོས་དེ་གལ་ཆེན་པོ་འདུག་བསམ་བསམ་རུ་དྲན་བསྡད་ཀྱི་འདུག་ཕྱོགས་གཉིས་གསུམ་པ་དེ་འདི་འདུག་ད་འདི་ནང་རེད་དེ་ཡིན་ན་ཡང་དངོས་གནས་དྲང་གནས་ང་ཚོ་སྨན་འདི་ལ་དེ་ག་རེ་བོད་ཀྱི་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་དེ། དེ་ནང་ལོགས་ལ་ཡ་ད་དེང་དུས་ཀྱི་མི་རིག་པའི་གཞུང་ལུགས་དེ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་རེད་བ། རིག་པའི་གཞུང་ལུགས་དེ་རྒྱལ་ཁབ་ཅིག་མི་རིགས་ཅིག་གི་རིག་གཞུང་རེད། འདི་ལ་སྲུང་སྐྱོབ་བྱེད་དགོས། དེ་སྲུང་སྐྱོབ་མ་བྱས་པ་ཡིན་ན་ཡང་དེང་དུས་འདི་རེད་ག་ཚོད་རེད། གནས་སྟངས་སྡུག་ཅག་ཞེ་དྲག་རེད། རྒྱ་ནག་ནས་ཁོང་ཚོ་ཅིག་མང་པོ་ཅིག་བྱས་བསྡད་ཀྱི་ཡོད། རྒྱ་གར་གཞུང་ནས་མང་པོ་བྱས་བསྡད་ཀྱི་ཡོད། ཡིན་ན་ཡང་བོད་ཀྱི་གསོ་བ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཡོད་དེ། དེ་ལ་ཡང་གཞུང་འབྲེལ་གྱི་སྲིད་ཇུས་ངེས་གཏན་ཞིག་དགོས་ཀྱི་ཡོད་རེད། སྲིད་ཇུས་འདི་གིས་ན་བོད་ཀྱི་གསོ་བ་རིག་པ་དེ་མ་འོངས་པ་སྲ་བརྟན་རྒྱུན་འཁྱོངས་ཡོང་ཡས་ཐོག་ལ་གཞུང་འབྲེལ་གྱི་ཐོག་ནས་དངོས་གནས་དྲང་གནས་སྲིད་ཇུས་བརྟན་པོ་ཅིག་དང་སྲིད་ཇུས་ངེས་ཅན་ཅིག་ཐོག་ཡོད་པའི་ཐོག་ནས་རིག་གཞུང་དེ་ང་རང་ཚོ་བདག་པོ་རྒྱབ་ཐུབ་ཡས་ཤིག་དང་། འདི་ལ་ཨ་ནི་རྒྱ་གར་ཙམ་མ་ཡིན་པའི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་དེ་ཚན་རིག་དང་རེད་དང་གང་ལྟར་གང་ཅི་རྒྱལ་ནང་ལོགས་ལ་ཅིག་ངོས་འཛིན་ཡོང་ཐབས་བྱེད་ཡས་ཅིག་རེད། ད་ངོས་འཛིན་འདི་འདྲའི་ཐོག་ལ་ཅིག་ང་ཚོ་ཡིན་ན་ཤུགས་རྒྱབ་དགོས་ཡས་དེ་གལ་ཆེན་པོ་འདུག་བསམ་བསམ་རེད། ལགས་སོ། དེ་ནས་སྨན་པ་གཡང་འབུམ་རྒྱལ་ལགས་ཆ་མཚོན་པ་རེད། ད་བོད་ནས་འདུག་སེ་ཕེབས་བྱས་དེ་ནས་ཅིག་རྡ་རམ་ས་ལ་བོད་ཀྱི་སྨན་རྩིས་ཁང་ནས་འདུག་སེ་སློབ་མཐར་སོན་གནང་འདུག་ད་ད་ལྟའི་ཆ་ལ་ཡ་ད་ཨ་རི་ལ་ཡ་ད་ཅིག་གསོ་བ་རིག་པ་འདུག་སེ་ལག་ལེན་གནང་བསྡད་ཀྱི་ཡོད་དུས། ད་འདི་དང་འབྲེལ་བའི་ཐོག་ནས་ད་སྤྱིར་བཏང་ནས་ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ལག་ལེན་བྱེད་ཡ་ལ་ཡ་ད་ཅིག་ང་ཚོ་ལ་འགྲེལ་བཤད་རྒྱབ་ཡ་ཡིན་ན་རེད། དེ་ཚོ་ཐོག་ལ་ཅིག་དཀའ་ངལ་ག་འདྲའི་འདྲ་བོ་ཞིག་འཕྲད་ཀྱི་འདུག་འདི་ཚོ་ལ་ཡ་ད་ཅིག་སྨན་པ་ངོས་ནས་ཅིག་གདོང་ལེན་མ་སོང་ག་འདྲའི་འདྲ་བོ་ཞིག་གནང་གི་ཡོད་ན། ལགས་སོ་རེད། ད་ནུབ་ཕྱོགས་རྒྱལ་ཁབ་སྤྱི་བཏང་མང་པོ་རེད། ད་ང་ལྟ་བུ་ཡིན་ན་ཨ་རི་ནང་ལ་ད་ལྟ་གསོ་རིག་གི་ལག་ལེན་དེ་ཅིག་བྱས་དང་བྱེད་བཞིན་པ་རེད། དེ་ལྟ་ཡོང་དུས་སྐབས་ལ་ད་དཀའ་ངལ་འདྲ་བོ་ཅིག་རྣམ་གྲངས་གསུམ་འདུག་བསམ་གྱི་འདུག་གཅིག་ནི་ང་ཚོ་ཨ་རིའི་ནང་ལ་ཅིག་བོད་ཀྱི་གསོ་རིག་གི་སློབ་གཉེར་ཁང་མེད་པ་འདི་དཀའ་ངལ་གཅིག་བྱས། གཅིག་ལ་ང་ཚོ་བོད་ཀྱི་གསོ་རིག་གི་ལག་ལེན་བྱེད་མཁན་མི་ཉུང་དྲགས་པའི་དཀའ་ངལ་གཅིག་བྱས། ཨ་ནི་གསུམ་པ་དེ་ལ་ང་ཚོ་བོད་ཀྱི་གསོ་རིག་གི་ད་ཡིག་ཆ་དང་དཔེ་དེབ་དེ་ཚོ་དབྱིན་ཇིའི་ནང་ལ་མེད་པ་ཉུང་དྲགས་པའི་རྐྱེན་དེ་འདྲའི་གི་དཀའ་ངལ་གཅིག་འཕྲད་ཀྱི་འདུག་ད་དེ་གཅིག་དེ་ག་ལ་ཨ་ནི་ད་ཨ་རིའི་ནང་གི་མང་ཚོགས་ཀྱིས་བོད་ཀྱི་གསོ་བ་རིག་པ་ཟེར་ཡ་ཅིག་ཡོད་མེད་དེ་ཅིག་ད་ང་ཚོ་ཁྱབ་བསྒྲགས་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཨ་ནི་ད་ལྟ་གཞི་ནས་འགོ་བརྩམས་བྱས་ད་ནུབ་ཕྱོགས་ལ་ཅིག་སླེབས་ཀྱི་ཡོད་པ་རེད། ཅེས་དེ་ད་མང་ཚོགས་ངོས་ནས་ཅིག་མ་ཤེས་པ་གི་ཅིག་དཀའ་ངལ་ཅིག་འཕྲད་ཀྱི་འདུག་བསམ་གྱི་འདུག་དེ་ཅིག་བྱས་སྤྱིར་བཏང་ད་80་ལོ་ནས་བརྩིས་བྱས་ང་ཚོ་ཨེམ་ཆི་ལགས་ཚོ་མང་པོ་ཅིག་ཕེབས་བྱས་ཨ་ནི་ད་ནུབ་ཕྱོགས་ལ་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་ཅིག་ཁྱབ་བསྒྲགས་ད་ཅིག་རིམ་པ་རིམ་པས་འགྲོ་གི་ཡོད་པ་རེད། དེ་ཡིན་ན་མང་པོ་ཅིག་གིས་ཤེས་ཀྱི་མི་འདུག་དེ་བྱས་ཏེ་སྤྱིར་བཏང་ཨ་རིའི་གི་ད་ལྟ་རྒྱལ་ཡོངས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་མངའ་འོག་ལ་ད་ལྟ་National Center for Complementary and Integrative Health ཟེར་ལས་ཁུངས་ཅིག་ཡོད་རེད། ལས་ཁུངས་དེ་ང་ཚོ་སྲོལ་རྒྱུན་གྱི་སྨན་དང་རང་བྱུང་གི་སྨན་སྟངས་འཛིན་བྱེད་མཁན་དེ་འདྲའི་ལས་ཁུངས་ཅིག་རེད། ད་འདི་གི་ཁྱབ་ཁོངས་ནང་ལ་རྒྱ་གར་གྱི་སྨན་ཚད་ཡོད་རིག་པ། ཨ་ནི་ད་ལྟ་རྒྱ་ནག་གི་གསོ་རིག་ ད་ནེ་ཅུ་རོ་པེ་ཐི་དེ་འདྲའི་ཅིག་ངོས་ལེན་བྱས་བྱས་དེ་འདྲའི་གི་ད་སྲོལ་རྒྱུན་གྱི་གསོ་རིག་ཆ་ཚང་བ་དང་ཅིག་ཨ་ནི་ནུབ་ཕྱོགས་ཀྱི་གསོ་རིག་ལས་ལོ་རྒྱུས་སྔ་བ་ཡོད་པ་དེ་འདྲའི་ཅིག་ཁྱབ་ཁོངས་ནང་བཅུག་བྱས་ཨ་ནི་ད་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་ལོ་རྒྱུས་རྒྱུན་རིང་པོ་ལྡན་པ་རེད། ལག་ལེན་དང་གཞུང་བཤད་ཆ་ཚང་བ་ཅིག་ཡོད་པ་རེད། དེ་འདྲའི་ཅིག་ཁྱབ་ཁོངས་ལ་ཚུད་ཐུབ་དགོས་པ་རེད། དེ་འདྲའི་དེ་ག་ལ་ནི་སྤྱིར་བཏང་ཨ་རི་གི་སྒྲིག་གཞི་ནང་ལ་ད་ལྟ་ཁྲིམས་ཀྱི་ནང་ལ་Dietary Supplement Health and Education Act ཟེར་ཆོག་དེའི་ནང་ལོགས་ལ་ང་ཚོ་སྔོ་སྨན་དང་རང་བྱུང་གི་སྨན་དེ་འདྲ་ཡིན་ན་ཁོ་ལག་ལེན་བྱེད་ཆོག་པ་ཅིག་འཛད་སྤྱོད་མཁན་ང་ཚོ་ད་ལྟ་Consumer Act ཟེར་དེ་འདྲའི་ནང་ན་ཡང་ང་ཚོ་ཅིག་མང་ཚོགས་ལ་ཐོབ་ཐང་ཡོད་པ་ཅིག་སོ་སོ་གི་རང་མོས་ཀྱི་འདོད་བློ་ག་རེ་ཡོད་པ་དེ་བེད་སྤྱོད་བཏང་ཆོག་པ་ཅིག་དེ་ང་ཚོ་བོད་སྨན་དེ་གཙོ་བོ་ད་སྔོ་སྨན་རེད་བ། ཅིག་དེ་ཡིན་ནི་ཨ་རི་གི་ད་ལྟ་གཞུང་གི་ཁྲིམས་དང་སྒྲིག་གཞི་ནང་ལ་ཅིག་སྔོ་སྨན་དེ་ལག་ལེན་བྱེད་ཆོག་པ་དང་ཅིག་ཨ་ནི་ཅིག་བེད་སྤྱོད་བཏང་ཆོག་པ་དེ་འདྲའི་གི་ཅིག་ནང་ལ་སྒྲིག་གཞི་ནང་ལ་འཁོད་ཡོད་དུས་ག་ལ་ང་ཚོ་བོད་སྨན་འདི་ལ་ལམ་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་གཉིས་པ་འདི་ད་ལྟ་རྣམ་པ་གསུམ་ཀ་ལ་འདུག་བྱས་ད་གཅིག་མཚུངས་ཀྱི་དྲི་བ་འདི་དྲིས་ཡིན། ད་ཕྱི་ལོ་2010་ལོ་ལ་ཡ་ད་ཅིག་ང་ཚོ་ད་གསོ་བ་རིག་པ་འདི་རྒྱ་གར་གཞུང་གིས་ད་ཁྲིམས་ནས་ད་ཅིག་ངོས་ལེན་གནང་བའི་རྗེས་ལ་ཡ་ད་ད་ལྟའི་ཆ་ལ་ད་བོད་ཀྱི་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་ད་ཅིག་གནས་སྟངས་རེད། ད་ནང་བཞིན་འདིའི་དགོས་མཁོ་རེད། འདིའི་ཁྱབ་ཚད་འདི་ཅིག་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་པ་གཟིགས་འདུག་སྨན་པ་ཚང་དང་འདི་ལ་འདུག་ཞིག་འགོ་འཛུགས་གནང་ན། ལགས་སོ། ད་དྲི་བ་འདི་དཔེ་ཡག་པོ་འདུག་དྲི་བ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། གཙོ་བོ་དེ་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ཅིག་ཡོད་རེད། འདི་གཙོ་བོ་ད་ད་ལྟའི་ཆ་ད་རྒྱ་གར་གྱི་སྲོལ་རྒྱུན་སྨན་གྱི་ནང་ལོགས་ཀྱི་ད་ཁོངས་གཏོགས་འདྲ་བོ་ཅིག་ལ་ངོས་ལེན་བྱེད་དགོས་པ་རེད། གཙོ་བོ་འདི་ངོས་ལེན་བྱེད་སྟངས་སྐོར་ལ་ཡང་སྐད་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད། གང་ཡིན་ཟེར་ན། རྒྱ་གར་གྱི་སྲོལ་རྒྱུན་གྱི་སྨན་ཟེར་མཁན་ཟེར་རུ་དེ་འདྲའི་གོ་བ་ལེན་འདུག་ད་ཅི་དེ་བུ་མོ་གཅིག་གིས་དེའི་ནང་ལོགས་ལ་ཡ་པེ་རེ་ཛེན་ཊེ་ཤན་ནང་ལོགས་ད་ག་རང་ཚིག་བྲིས་འདུག་ང་ཚོའི་འདིའི་བསམ་བློ་འདི་མ་རེད། རྒྱ་གར་གྱི་ཡུལ་གྱི་ནང་ལོགས་ལ་སྲོལ་རྒྱུན་གྱི་སྨན་ག་རེ་ག་རེ་ཡོད་རེད། ག་རེ་ག་རེ་ལག་བསྟར་བྱེད་ཀྱི་ཡོད་རེད་ཟེར་དེ་སྒུག་དགོས་རེད། དེ་ཡིན་དུས་ཙམ་པ་གསོ་བ་རིག་པ་འདི་ང་རང་ཚོ་བོད་པ་རང་གི་ཡིན་པ་འདི་ད་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་ཀྱི་རེད་བ། དེ་འདྲའི་བྲིས་སྟངས་འདི་བྱས་པ་ཡིན་ན་ཨ་ནི་རྒྱ་གར་གྱི་ནང་ལོགས་ལ་གསོ་བ་རིག་པ་འདི་ད་རྒྱ་གར་གྱི་སྨན་ཁོངས་གཏོགས་སྨན་གྱི་ཡིན་ཟེར་མཁན་འདྲ་བོ་ཅིག་ཆགས་བསྡད་འདུག་ཁོ་དཔེ་དེ་དཀའ་ལས་ཁག་པོ་ཆགས་བསྡད་འདུག་བ། བྱས་རྩ་བའི་གི་ད་ང་ཚོ་སྨན་པའི་ལྷན་ཚོགས་བཙུགས་ཡོད་རེད། སྨན་པའི་ལྷན་ཚོགས་འདི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ག་རེ་ཟེར་དགོས་རེད། གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱས་པའི་གི་ད་ཅིག་སྒྲིག་འཛུགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། གཏན་འབེབས་བྱས་པའི་གི་ད་སྡེ་ཚན་ཅིག་ཆགས་དུས་ད་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོ་ག་དུས་ཡིན་ནའི་ཅིག་བཤད་ཀྱི་ཡོད། རིག་གཞུང་དང་མི་རིགས་དང་སྐད་ཡིག་དང་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ། རིག་གཞུང་དང་མི་རིགས་དང་སྐད་ཡིག་འདི་ཚོ་གི་གནས་སའི་གི་གཞི་འདི་དང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཅིག་རིག་གཞུང་ག་རེ་དང་འབྲེལ་བ་འདུག་ཟེར་དུས་ཙམ་པ་ད་གསོ་བ་རིག་པ་ཟེར་མཁན་འདི་ཚོ་ད་རིག་གཞུང་ཆེ་ནང་ནས་ཆེ་གྲས་རེད་པ། དེང་སང་གི་ཆ་ལ་བྱས་ན་དགོས་མཁོ་ཡོད་པའི་གི་ད་དེ་རིག་གཞུང་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ཚོ་ཉམས་ཡས་དེ་ཕྱི་རྒྱལ་གྱི་བྱས་ན་ང་རང་ཚོ་བོད་ཕྲུག་རང་མིན་པ་བྱས་ཕྱི་ལུགས་ཀྱི་ག་རེ་ཟེར་དགོས་རེད། ད་རྒྱ་གར་ཞིག་ན་རྒྱ་གར་CIM་ཟེར་དུས་ཙམ་པ་Central Council of Indian Medicine འདི་ཚོ་གིས་བོད་ཀྱི་རིག་གཞུང་སྐོར་ལ་གནས་ཚུལ་ཞེ་དྲག་ཤེས་ཀྱི་མི་འདུག་ཨ། འདི་མ་ཤེས་པ་བྱས་ནས་ད་ལྟ་ཡིག་ཆ་འདི་འདྲ་ཁ་ཤས་ནང་ལོགས་ལ་ཡ་ཅིག་ཡོད་རེད་པ། ད་གཏན་འབེབས་བྱེད་ཡས་དང་ངོས་འཛིན་བྱེད་ཕྱོགས་སྐོར་ལ་ཡ་ནོར་འཁྲུལ་མང་པོ་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། ང་ཚོས་ལབ་ཡོད་རེད། ད་འགྱུར་བ་འདི་ཚོ་རིམ་པས་རིམ་པས་བཏང་ཐུབ་ཡས་ཀྱི་གཅིག་རེད། གཉིས་པ་དེ་ལ་ད་ལྟ་ཙམ་མ་རེད། མ་འོངས་པ་ཡིན་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་འགྲོ་ལུགས་འགྲོ་སྟངས་ཨེམ་ཆི་གི་ད་གནས་ཚད་ལག་ཁྱེར་འདི་ཚོ་ལ་ཡ་དཔེ་དེ་ཅིག་དུས་རབས་བདུན་པ་ནས་བྱས་བྱས་ཨ་ནི་དབུས་སྟོད་ཡོན་ཏན་དགོན་པ་དཀའ་ངལ་ཞེ་པོ་བསྐྱོན་བྱས་གཏན་འབེབས་བྱས་བཞག་རྒྱུ་འདི་ད་ལག་བསྟར་འདི་མ་ཉམས་པ་བྱས་ནས་མུ་མཐུད་འགྲོ་དགོས་ཀྱི་ཡོད་རེད་པ། ད་དེ་མུ་མཐུད་ནས་འགྲོ་སྟངས་འདི་ག་འདྲ་ཞིག་འགྲོ་དགོས་ཟེར་ན། སྟངས་འཛིན་འདི་ང་རང་ཚོ་རང་གིས་བྱས། ཨ་ནི་འདི་སྒང་ལ་ཡ་ཁོང་ཚོ་གིས་ད་མཐུན་འགྱུར་ག་རེ་སྤྲད་ཐུབ་ཀྱི་ཡོད་པ་ད་ཨ་ནི་དེའི་ནང་ལ་ནི་ད་ང་ཚོ་གི་ད་ཁ་ཚ་ལག་ལེན་འདི་གའི་འདི་ད་གསོ་རིག་གི་ལས་ཀ་གཙོ་བོ་འདི་ལག་ལེན་གཙོ་བོ་འདི་བསྟན་པ་དང་ད་འགྲོ་བའི་དོན་ལ་ཡ་དེ་མིའི་གི་དེ་ག་རེ་ཟེར་ལུས་སེམས་གཉིས་ཀྱི་ན་ཚ་ག་རེ་ཡོད་ན་འདི་ལ་ཡ་ད་ཕན་ཐོགས་ཡོང་ཡས་ཀྱི་ད་ལག་ལེན་བྱེད་ཡས་ཡིན་པའི་ཆ་ནས་འདི་གའི་འདི་ད་གུ་ཡངས་པོའི་ཐོག་ནས་ཨ་ནི་ལག་བསྟར་བྱེད་ཆོག་ཡ་འདི་ཡ་ཚད་ལྡན་ཡིན་པ། སློབ་སྦྱོང་ཚད་ལྡན་བྱེད་དགོས། ཨ་ནི་སྨན་གྱི་སྦྱོར་བ་ཡིན་ནའི་ཚད་ལྡན་ཡོང་ཡ། ཨ་ནི་ད་ཅི་དེ་བཀའ་མོལ་གསུངས་པ་ནང་བཞིན་རེད། ད་ཉམས་ཞིབ་དེ་ཚོ་དེང་དུས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། དེའི་སྒང་ལ་ཡ་ད་ཅིག་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་གི་རེད་བསམ་གྱི་འདུག་མ་གཏོགས་ད་ལྟའི་ཆ་ལ་སྨན་པའི་ལྷན་ཚོགས་འདི་སྤྱིར་བཏང་ནས་ང་རང་ཚོ་གི་ཅིག་སྤྱི་ཚོགས་ནང་ལོགས་ལ་སྨན་པའི་ལྷན་ཚོགས་ཟེར་ཅིག་སྐད་ཆ་བཤད། རྒྱ་གར་གྱི་ད་ལྟ་ལས་ཁུངས་འབྲེལ་བ་ཡོད་པ་ད་གལ་ཆེན་པོ་ཡིན་པ། ད་ལྟ་སྨན་གྱི་དེ་སྡེ་ཚན་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་དཔེར་ན་ང་ཚོ་ལ་ཞེ་པོ་ཅིག་འབྲེལ་བ་མེད་བསྡད་མཁན་ཅིག་ད་ལྟ་ངས་མཐོང་བའི་ད་ག་རང་མཐོང་། ད་ང་རས་མཐོང་པ་ཙམ་མ་རེད། ང་ཚོའི་རོགས་པ་ཨེམ་ཆི་མང་པོ་ཅིག་གིས་དེ་འདྲའི་གི་བཤད་ཀྱི་ཡོད་རེད། འདི་འདོད་པ་ཡོད་རེད། ཁ་སང་ང་ཚོ་དེ་ཉི་མ་དང་པོ་དབུ་འབྱེད་ཉིན་དེ་ལ་རེ་སྐུལ་ད་ག་རང་རེད། ལྷག་པར་དུ་ང་ཚོ་བོད་གཞུང་གི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ཀྱི་འཕྲོད་བསྟེན་ལས་ཁུངས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། དེའི་ནང་ལོགས་ལ་ཡ་ད་ང་རང་ཚོ་ལ་ཅིག་ རིག་གཞུང་དང་འདི་ཚོ་ཚང་མ་ལོ་ང་ཚོ་ཨེམ་ཆི་ཁ་ཤས་ཤིག་གིས་བདག་པོ་རྒྱག་ཡ་མཁན་མ་རེད་བ། ང་རང་ཚོ་བོད་སྤྱི་པའི་གི་དེ་སྲོག་རྩ་ཟེར་དུས་ཙམ་པ་ད་བོད་ག་ཚོད་དེ་བོད་མི་གི་ད་ཅིག་གནས་སྟངས་འདི་ལ་ཡ་འགྱུར་བ་མ་འགྲོ་བར་དུ་ལ་འདི་མ་བརླག་ཡ་ད་འདི་མ་ཉམས་པ་ད་འདི་ཅིག་དང་པོ་བྱས་དེ་ལ་ཧ་ལས་པའི་གི་ང་ཚོ་ཡར་ཞུ་མ་དགོས་བྱས་དངོས་གནས་བྱས་ན་ཐོན་ནས་མར་བསམ་བློ་བཏང་བྱས་བདག་པོ་རྒྱག་དགོས་ཡ་ད་འདི་ལ་ཡ་དཀའ་ངལ་ག་རེ་འདུག་འདི་ཅིག་འཐུས་ཚང་ང་ཅིག་མེད་ན་འཐུས་ཚང་ང་བཟོ་ཡ་གི་ད་མཉམ་རུབ་དང་སློབ་སྟོན་བྱེད་ཡ་དང་འགན་འཁུར་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་གཅིག་མིན་གཅིག་གི་ནུས་པ་ཅིག་བཏོན་བྱས་ཡ་གི་གནས་དེ་དགོངས་བཞེས་གནང་དགོས་རེད་ཤག་ཟེར་བ་འདི་ཞུ་ཡ་ཡིན་ལགས། ལགས་སོ། སྨན་པ་རྡོ་རྗེ་རབ་བརྟན་ལགས་འདིའི་ཐོག་ལ་ག་རེ་གསུང་ཡ་ཡིན། ད་རེད་དམིགས་བསལ་ཞུ་ཡས་གལ་མི་འདུག་ད་འདི་གོང་དུ་ཨེམ་ཆི་ལགས་ཀྱིས་དངོས་གནས་དྲང་གནས་ཡག་ཐག་ཆོད་བཀའ་གནང་སོང་། དེ་ནས་གནད་འགག་ཆེ་ཤོས་འདྲ་བོ་དེ་ནམ་རྒྱུན་ང་ཚོ་དྲན་བསྡད་ཡོད་རེད་བ། ད་ད་ལྟ་ནང་ལོགས་ལ་དོགས་སློང་མང་པོ་ཞིག་སླེབས་བསྡད་ཀྱི་འདུག་བ། དོགས་སློང་མང་པོ་ཞིག་སླེབས། དོགས་སློང་དེ་སེལ་དགོས་དཔེ་གལ་ཆེན་པོ་འདུག་བ། དེ་དོགས་སློང་དེ་ང་ཚོ་ཨེམ་ཆི་ཙམ་མ་རེད། དེ་ཡ་གའི་ནང་ལོགས་ལ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ནང་ལོགས་ལ་དོགས་སློང་དེ་སླེབས་བསྡད་ཀྱི་འདུག་བ། སླེབས་བསྡད་ཀྱི་ཡོད་ས་རེད། ང་ཚོ་གནས་ཚུལ་གོ་ཡ་རེ་བ་བྱས་པ་ཡིན་ན། ད་འདི་སྨན་པའི་ལྷན་ཚོགས་ག་རེ་ཟེར་ང་ཚོ་ན་བོད་ཀྱི་གསོ་བ་རིག་པ་འདི་ཨ་ནི་ཨ་ཡུ་ཤི་དང་ཁོང་ཚོ་འདི་ནང་ལོགས་ལ་བཅུག་ཚར་བ་རེད། རེད་བ། ད་སྨན་པའི་ལྷན་ཚོགས་ལ་ཕན་ཆད་ད་དགོས་ཡ་ཡོད་རེད་པས་ཟེར་འདི་གཅིག་གི་དེ་འདྲའི་བཀའ་མོལ་རུ་བྱུང་ཡིན་ས་རེད། སྨན་པའི་ལྷན་ཚོགས་བཀའ་མོལ་རུ་བྱུང་ཡིན་ས་རེད། ཨ་ནི་ད་འདི་སྨན་རྩིས་ཁང་གི་བྱས་ན་འགྲིག་གི་མ་རེད་པས་ཟེར་ཡ་འདྲ་བོ་དེ་འདྲ་དང་རེད་བ། འདི་འདྲའི་གི་བཀའ་མོལ་འདྲ་བོ་དེ་འདྲའི་གནས་ཚུལ་གོ་ཡ་འདུག་བ། དེ་བསམ་བཏང་ཡོད་དེ་ཚོ་ནང་དེ་ཏོག་ཙམ་ཅིག་གོ་ནོར་རུ་ཐེག་མེད་འགྲོ་བསམ་བསམ་རུ་དྲན་བསྡད་ཀྱི་འདུག་བ། ད་ང་ཚོས་ཀྱི་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ང་ཚོ་འདི་རྒྱལ་བ་རིན་པོ་ཆེས་བཀའ་ག་དུས་ཕེབས་ཀྱི་ཡོད་རེད་ཟེར་ན། རིག་གཞུང་འདི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་གལ་ཆེན་པོ་རེད་ད། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་རྒྱལ་ཁབ་འདི་གི་མི་རིགས་དེ་ཚོ་གི་ད་མཚན་ཉིད་མཚོན་གྱི་ཡོད་རེད་ད། འདི་རྒྱལ་ཁབ་འདི་མི་རིགས་ཚོ་རིག་གཞུང་མེད་པ་ཡིན་ན་ཨ་ནི་ཁོ་སྟོང་པ་རེ་བ་ཆགས་འགྲོ་གི་རེད་ད། རིག་གཞུང་འདིའི་རྐྱེན་གྱིས་མི་རིགས་འདི་འབུར་དུ་ཐོན་བསྡད་ཀྱི་ཡོད། རྒྱལ་སྤྱིའི་ནང་ལོགས་ལ་བོད་མི་ཟེར་དེ་རིག་གཞུང་འདི་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད། དེ་ཡིན་དུས་རིག་གཞུང་འདི་གལ་ཆེན་པོ་འདི་ཚོ་སྲུང་སྐྱོབ་བྱེད་དགོས་རེད། ང་ཚོ་ག་དུས་ནས་བཤད་བསྡད་ཀྱི་ཡོད་རེད། མི་ཉམས་གོང་འཕེལ་ཉམས་པ་སླར་གསོ་བཤད་བསྡད་ཀྱི་ཡོད་རེད། ད་བོད་པའི་གི་གསོ་བ་རིག་པའི་གི་རིག་པའི་གཞུང་ཨེམ་ཆི་ལགས་གསུང་ཡས་ནང་བཞིན་དེ་མི་རིགས་ཀྱི་ད་གཅེས་འཛིན་རིག་གཞུང་གལ་ཆེ་ཤོས་ཆགས་བསྡད་ཡོད་རེད་པ། འདི་ལ་ད་ང་རང་འདི་འགྲོ་སྟངས་གཉིས་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་པ། དེ་གཅིག་ནི་སྲིད་ཇུས་ཀྱི་འགྲོ་སྟངས་ཐོག་ནས་ཅིག་འགྲོ་དགོས་ཀྱི་ཡོད་རེད། གཅིག་ནི་གཉིས་ནི་ལག་ལེན་འགྲོ་སྟངས་ཐོག་ནས་ཅིག་འགྲོ་དགོས་རེད། ལག་ལེན་དེ་ང་རང་ཚོ་སྨན་པ་ཚང་མས་བྱེད་ཀྱི་ཡོད་རེད། འཛིན་སྐྱོང་དེ་ང་རང་ཚོ་མཐོ་སློབ་ཁང་མང་པོ་ཡོད་རེད། ད་ལག་ལེན་བསྟར་གྱི་ཡོད་རེད། ད་འདི་ལ་རྒྱལ་ཁབ་ཀྱི་མི་རིགས་ཀྱི་རིག་གཞུང་ཡིན་དུས་འདི་ལ་སྲིད་ཇུས་ངེས་ཅན་དེ་རིག་གཞུང་དེ་སྲུང་སྐྱོབ་བྱེད་ཐུབ་ཡས་དང་རིག་གཞུང་དེ་མི་ལ་རྒྱལ་ཁབ་གཞན་དག་ལག་ལ་མ་ཤོར་ཡས་བསམ་བློ་ཁྲིམས་ཐོག་ཐོག་ནས་ང་རང་ཚོ་གི་སྲུང་སྐྱོབ་ག་འདྲས་བྱེད་དགོས་འདི་ང་རང་ཚོ་དབུས་མཛད་གཙོ་རྣམ་པས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཆགས་ཡོད་རེད་བ། ལས་འགན་ཆགས་ཡོད། འདི་ལ་དཔག་པའི་སྲིད་ཇུས་ངེས་ཅན་ཞིག་དགོས་ཡ་གལ་ཆེན་པོ་རེད། ད་འདི་འདྲའི་ལས་འདི་བྱས་པ་ལ་ལས་ཁུངས་ཅིག་དགོས་ཀྱི་ཡོད་རེད། ལས་ཁུངས་འདི་ག་ས་ང་ཚོ་སྟངས་འཛིན་བྱེད་མཁན་ལས་ཁུངས་ཅིག་དགོས་ཀྱི་ཡོད་རེད། སྟངས་འཛིན་བྱེད་མཁན་ལས་ཁུངས་འདི་ད་ཁྱེད་རང་ཚོ་སྨན་རྩིས་ཁང་ནང་བྱས་ཤོག་ཡ། ཅོག་པོ་རེ་གི་བྱས་ན་ཝ་ར་ཎ་སི་བྱས་ན་འགྲིག་གི་རེད། དེ་གསུང་ཡ་ཡ་ལ་སྤྲད་ཡ་ཡོད་མ་རེད་བ། འདི་དངོས་གནས་དྲང་གནས་ཉི་མ་དེ་ག་སོ་རེད། སྨན་རྩིས་ཁང་ངོས་ནས་གཙོ་བོ་དོ་ཁུར་གནང་རེད། དེའི་རྗེས་ལ་ཡ་བཀའ་ཤག་འདི་ལྷག་པར་དུ་ང་རང་ཚོ་དབུས་འདི་རྒྱལ་ཡོངས་མི་མང་སྤྱི་འཐུས་ནས་དགོངས་བཞེས་དངོས་གནས་དྲང་གནས་རླབས་ཆེན་དགོངས་བཞེས་གནང་རྗེས་ཡ་འདི་ག་ས་བཅའ་ཁྲིམས་དགོངས་དོན་གཞིར་བཟུང་བ་ཨ་ནི་སྨན་པའི་ལྷན་ཚོགས་དེ་བཙུགས་གནང་རོགས། སྨན་པའི་ལྷན་ཚོགས་བཙུགས་དགོས་འདི་ཀོ་བོད་འདི་རྒྱལ་ཡོངས་བོད་མི་མང་སྤྱི་འཐུས་ནས་གལ་ཆེ་དོན་ཆེན་བརྩིས་རྗེས་ཨ་ནི་འདི་བཙུགས་གནང་རེད། འདི་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་གིས་ད་ནི་མུ་མཐུད་ཅིག་རྒྱབ་སྐྱོར་གནང་དགོས་དང་ཆེ་མཐོང་གནང་དགོས་དང་རེད་བ། འདི་སྨན་པ་འདི་གལ་ཆེན་པོ་རེད། ཕྱོགས་གཞན་ནས་བསམ་བློ་བཏང་གི་ཡིན་ན་ད་ལྟའི་རྩ་བའི་ང་ཚོ་འདི་སྨན་གསོ་བ་རིག་པ་འདི་བོད་ཀྱི་གསོ་བ་རིག་པ་འདི་རྒྱ་གར་གཞུང་ཁྲིམས་ཐོག་ནས་ངོས་འཛིན་བྱས་ཡོད་རེད་བ། རེད་དེ་ཡིན་ནའི་འདི་ཨ་ཡུཤ་གི་སྟངས་འཛིན་བྱེད་ཡས་དང་འདི་བྱེད་ཡས་འདི་རྒྱ་གར་རྒྱལ་ཡོངས་ཁོ་རང་ནང་ལ་རེད་མ་གཏོགས་ཕྱི་རྒྱལ་ཁག་ལ་འདི་ཁོ་རང་ཚོ་ཁྱབ་ཚད་གང་ཡང་མེད་པ། ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ད་ཨེམ་ཆི་ལགས་གསུང་ཡས་ནང་བཞིན་རེད། ད་ཡུ་རོབ་ན་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་ག་ས་ག་ལ་ཁྱབ་བསྡད་ཡོད་རེད། ཚང་མ་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་རེ་བ་ཡི་ཞེ་པོ་བྱེད་ཀྱི་ཡོད་རེད། ང་ཚོ་བོད་སྨན་སྦྱང་འདོད་བྱེད་མཁན་ཡི་མང་པོ་ཞེ་པོ་ཡོད་རེད། ད་འདི་ལ་སྤྱི་ལ་ཁྱབ་པའི་སྒྲིག་འཛུགས་ཅིག་དགོས་ཀྱི་རེད་བ། ཡ་འདི་སྟངས་འཛིན་བྱེད་མཁན་འདི་སྨན་པའི་ལྷན་ཚོགས་ཀྱིས་མ་གནང་ན་སུས་གནང་གི་རེད། འདི་ཨ་ཡུཤ་གིས་བྱེད་ཀྱི་མ་རེད་བ། རེད་བ། སོང་ཙང་སྨན་པའི་ལྷན་ཚོགས་ཀྱི་ལས་འགན་འདི་ངའི་བསམ་པ་ལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། འདི་ཡིན་དུས་དེ་ལ་དཔག་པའི་གི་རྒྱལ་ཁབ་ཅིག་མི་རིགས་ཅིག་གི་རིག་གཞུང་གལ་ཆེན་པོ་གསོ་བ་རིག་པའི་རྗེས་སུ་འཛིན་པའི་རིག་གཞུང་འདི་ད་འདི་སྨན་པའི་ལྷན་ཚོགས་ལ་ལས་འགན་འདི་མ་སོང་ན་བསྐུལ་བྱས་འདི་ལ་དབུས་བོད་མིའི་སྒྲིག་འཛུགས་ནས་དངོས་གནས་ད་ཆེ་མཐོང་དང་རྒྱབ་སྐྱོར་ག་ཚོད་གནང་དགོས་སོ་སོ་འདི་དུས་ལ་བབས་ཤག་བསམ་བསམ་རུ་དྲན་གྱི་འདུག་བ། འདི་མ་གནང་པ་ཡིན་ན་ཨ་ནི་འདི་ག་ས་ང་ཚོས་ན་ཨ་ནི་འདི་ག་ས་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་ཁྲིམས་ཐོག་ཐོག་ནས་དཀའ་ངལ་འཕྲད་བསྡད་ཡས་འདྲ་བོ་དེ་འདྲ་དང་དེ་ནས་རྗེས་ཕྱིས་སུ་ད་ཨ་ཁ་ཨ་ཁ་ཟེར་འདི་ཚོ་ཆགས་པ་ཡིན་ན་ཁོ་ཕངས་པོ་རེད་བ། ཡང་སར་སྨན་པ་ཚོ་ལག་ལེན་ཁོ་སྨན་པ་ཚོ་གོང་དུ་ཞུས་པ་ནང་བཞིན་ལག་ལེན་ཁོ་རང་ཁོ་ལ་མགོ་འཁོར་བྱས་བསྡད་བསྡད་ཀྱི་རེད། ད་ཡིན་ན་སྲིད་བྱུས་འདི་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ནས་ ཡིན་དེ་གནད་འགག་ཆེན་པོ་རུ་མཐོང་ཡོང་འདུག་བ། དེ་དོ་སྣང་གནང་དགོས་དང་འདི་ལ་དངོས་གནས་མ་འོངས་ད་ལྟ་དེ་ར་ང་ཚོ་ཚོགས་འདུའི་ནང་ལ་བཀའ་མོལ་བྱུང་སོང་བ། ཚོགས་འདུའི་ནང་ལོགས་བོད་ཀྱི་གསོ་བ་རིག་པ་གང་ལྟར་དེ་ཁོ་རང་ཚོ་ཨ་ཡུཤ་ནང་ལོགས་ཀྱི་མི་སྣ་སྡེ་བ་ཡོད་དེ་ངའི་ཨོ་ཕི་སར་ཁོ་རང་གསུངས་སོང་། ཁྱེད་རང་ཚོ་བོད་དེ་ཊི་བེཊ་འདི་གསོ་བ་རིག་པ་ཐོག་ལ་དམིགས་བསལ་གྱི་National Research Center དགོས་ནས་ཡག་པོ་ཡོད་རེད་ད། ཕན་ཌིང་ང་ཚོས་བྱེད་ཀྱི་ཨ་ཡུཤ་ནས་བྱེད་ཀྱི་རེད། ཕན་ཌིང་བྱེད་ཀྱི་རེད། གྷི་རེན་བྱེད་ཀྱི་རེད་ཟེར་ཏེ་གནད་འགག་ཆེན་པོ་ཞུ་འདུག་བ། ཡིན་ན་འདི་ང་ཚོ་སྨན་རྩིས་ཁང་གི་ད་སྨན་རྩིས་ཁང་ཁྱབ་ཁོངས་ནང་ལ་ང་རང་ཚོར་འདི་ཡོད་རེད། དེ་ཉམས་ཞིབ་སྡེ་ཚན་ཡོད་རེད་དེ། ཡིན་ན་ཡང་འདི་སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་གཅིག་པུ་འགྲིག་གི་རེད་ཟེར་ལབ་ཐུབ་ཡ་གི་མེད། དེ་འཕྲོད་བསྟེན་ལྷན་ཁང་འོག་ལ་ཡིན་ན་འདྲ་རུང་སྨན་པའི་ལྷན་ཚོགས་འོག་ལ་ཡིན་ན་འདྲ་རུང་རྒྱལ་ཡོངས་བོད་ཀྱི་གསོ་བ་རིག་པའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཉམས་ཞིབ་དང་དེ་ཡར་རྒྱས་སྐོར་ཉམས་ཞིབ་དང་གོང་འཕེལ་སྡེ་ཚན་Research and Development Department ཟེར་དེ་ཡོང་དགོས་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་ད་ང་རང་ཚོ་དེ་ཕྱི་རྒྱལ་ལ་ཡིན་ན་འདྲ་ཨ་རི་ད་ནུབ་ཕྱོགས་པ་གང་དང་ག་བ་ཡིན་པ་ཡིན་ན་ཡང་དངོས་གནས་ལྷག་པར་དུ་ད་ར་ཤི་ཡ་ལ་ཆ་བཞག་ན་ཨེམ་ཆི་ལགས་ང་ཚོ་བཀའ་མོལ་བྱུང་སོང་ད་གི་རེད་བ། དཔེ་དཀའ་ངལ་འཕྲད་བསྡད་ཀྱི་འདུག་ར་ཤི་ཡ་ནང་ལོགས་ལ་ཡ་སྨན་བོད་པའི་སྨན་ལག་ལེན་བྱེད་མཁན་མང་པོ་རེད་བ། སྨན་རྫུན་མ་བེད་སྤྱོད་བྱེད་བསྡད་མཁན་མང་པོ་ཡོད་བསྡད་མཁན། ད་དེ་ཨ་ཡུཤ་གིས་བཀག་ག་རུག་མ་རེད་བ། དེ་འདི་གི་སུས་གང་སྨན་པའི་ལྷན་ཚོགས་ཀྱི་ལས་འགན་རེད་མ་གཏོགས། སྨན་པའི་ལྷན་ཚོགས་ལ་ཨེ་ནི་མཐོང་ཆུང་འདྲ་བོ་ཅིག་གནང་གི་ཡོད་པའི་བཟོ་འདྲ་ཅིག་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དགོས་ཀྱི་མེད་པའི་བཟོ་འདྲ་ཅིག་འདི་འདྲའི་ལ་བཞག་ཨ་ནི་ཕ་གི་ལ་རིག་གཞུང་དེ་ཨ་ནི་ག་ས་ག་ལ་ལག་ལེན་ཚུལ་བཞིན་མ་བྱུང་བ་ཅིག་དངོས་གནས་དྲང་གནས་ཀྱི་སྨན་གང་བྱུང་མང་བྱུང་བཏང་ཡ་ལ་སོགས་པ་གང་བྱུང་མང་བྱུང་བཙུགས་ཡ་ལ་སོགས་པ་འདི་དེ་འདྲའི་གི་ཁོ་ནར་གཏོང་རུ་ཕྱིན་པ་ཡིན་ན་འདི་མ་འོངས་པ་སྲིད་བྱུས་ཐོག་ནས་དཀའ་ངལ་འཕྲད་ཀྱི་རེད་བསམ་དྲན་འདུག་འདི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནས་གལ་ཆེན་པོ་རེད་མཐོང་བསྡད་ཀྱི་ཡོད། འདི་ཐུགས་སྣང་གནང་རོགས་གནང་ཞུ། ལགས་སོ། སྨན་པ་དབྱངས་མོ་ལགས། ད་སྨན་པའི་ལྷན་ཚོགས་བཙུགས་ནས་ཕལ་ཆེར་ལོ་15་20་ཙམ་འགྲོ་གི་འདུག་བ། དེ་བར་དུ་དངོས་གནས་སྨན་པའི་ལྷན་ཚོགས་ངོས་ནས་དང་དུ་བླངས་བྱས་ད་བོད་ཀྱི་གསོ་རིག་གི་སློབ་གཉེར་ཁང་དང་ཅིག་ནད་ཐོག་ལག་ལེན་དང་སྨན་བཅོས་ལག་ལེན་དེ་འདྲའི་སྒང་ལ་ཅིག་ཁྲིམས་དང་སྒྲིག་གཞི་དང་དེ་འདྲའི་གི་ཅིག་སྟངས་འཛིན་གནང་ཡ་དེ་དངོས་གནས་གི་ཧ་ལས་པ་གནང་གི་འདུག་ཨ་ནི་ད་འདི་ང་ཚོ་ག་རེ་ཟེར་དགོས་རེད། ད་དེང་སང་ཨེམ་ཆི་ལགས་གསུངས་པ་ནང་བཞིན་ཨེམ་ཆི་ལགས་རྣམ་པ་གཉིས་གསུངས་པ་ནང་བཞིན་ད་དེང་སང་བོད་ཀྱི་གསོ་བ་རིག་པ་དེ་རྒྱལ་སྤྱིའི་གི་སྟེང་ལ་ཆེ་མཐོང་དང་ངོས་ལེན་དེ་འདྲའི་ད་ཆེ་རུ་ཆེ་རུ་འགྲོ་བ་རེད། དེ་བྱེད་དུས་ག་ལ་ནི་རང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་དེ་ཅིག་ཕན་ཐོགས་ཅིག་མིང་ཅིག་ཁྱབ་ཡོང་དུས་ག་ལ་ཡང་བོད་ཀྱི་གསོ་བ་རིག་པའི་ལག་ལེན་ཡིན་བྱེད་མཁན་ཡིན་ལབ་བྱས། ཚད་ལྡན་གྱི་སློབ་གྲྭ་མ་ཕྱིན་མེད་པ། སྤྱིར་བཏང་གི་ང་ཚོ་ཅིག་གསོ་རིག་སྒང་ལ་ཅིག་ད་དཔེ་ཆ་ལྟ་ཟིག་བྱས། སྨན་སྤྲད་ཟིག་བྱས་དེ་འདྲའི་གི་ད་སྨན་པ་དེ་འདྲའི་ཡང་མང་པོ་ཅིག་སླེབས་བྱས་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་ཅིག་ཡོང་དུས་ག་ལ་ནི་ད་སྨན་པའི་ལྷན་ཚོགས་ངོས་ནས་ཅིག་མུ་མཐུད་དུ་ང་ཚོ་ད་ལག་ལེན་བྱེད་མཁན་དང་སྨན་པ་དང་ཅིག་སྨན་ཁང་དང་སློབ་གྲྭ་དེ་འདྲའི་སྒང་ལ་ཅིག་ག་རེ་ཟེར་དགོས་རེད། སྟངས་འཛིན་གནང་ཡ་དང་ཁྲིམས་དང་སྒྲིག་གཞི་བཟོ་ཡ་དང་དེ་འདྲའི་སྒང་ནས་ཅིག་ད་རྒྱ་གར་ནང་གཅིག་པུ་མ་ཡིན་པ་ཅིག་རྒྱལ་སྤྱིའི་སྟེང་ལ་ཅིག་འགྲོ་ཐུབ་ཡ་ལ་དང་པོ་ང་ཚོ་རྒྱ་གར་ནང་ལོགས་ནས་ཅིག་ད་ཁྲིམས་དང་སྒྲིག་གཞི་དང་ཅིག་སྟངས་འཛིན་གནང་ཡ་དེ་ཅིག་རྦད་དེ་ཚད་དང་ལྡན་པ། ཨ་ནི་ཁུངས་འཕེར་བ། ཅིག་གོ་ཆོད་པ། གྲུབ་འབྲས་ཐོན་པ་དེ་འདྲ་ཅིག་གནང་ཅིག་ནི་རིམ་པ་བཞིན་དུ་ང་ཚོ་རྒྱལ་སྤྱིའི་སྒང་ལ་ཅིག་བསམ་བློ་བཏང་བྱས་ཁྱོན་ཡོངས་ལ་ཁྱབ་ཐུབ་པ་ཅིག་དེ་འདྲ་གནང་ཐུབ་ན་ནི་དཔེ་ཕན་ཐོགས་མེད་འགྲོ་བསམ་གྱི་འདུག་ལགས་སོ། རྣམ་པ་གསུམ་ཀ་ལ་ཡང་ཐུགས་རྗེ་གནང་ཞུ་ཡིན། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་ད་ལོ་ད་སྤྱི་ཟླ་9་པའི་གི་ཚེས་11་ཉིན་མོ་འདི་བོད་ཀྱི་གསོ་བ་རིག་པ་ཉིན་མོ་བྱས་བྱས་ཅིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་འདུག་བྱས་གོ་སྒྲིག་གནང་ཡོད་རེད། འདི་དང་བསྟུན་བྱས་ད་ཅིག་བོད་ཀྱི་གསོ་བ་རིག་པའི་གི་སྤྱིའི་གནས་སྟངས་དང་འབྲེལ་བའི་ཐོག་ལ་ཡ་ཅིག་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་བྱས་ད་ག་ནང་བཞིན་གྱི་སྨན་རམས་པ་རྡོ་རྗེ་རབ་བརྟན་བྱས་སྨན་པ་དབྱངས་འབུམ་རྒྱལ་གསུམ་ལ་ཡ་འདུག་བྱས་བཅར་འདྲི་ཞུས་པ་ཡིན། རྣམ་པ་གསུམ་སླར་ཡང་ཐུགས་རྗེ་གནང་ཞུ་ཡིན།